ཚོ་གོ་པལ་པུར་སློབ་གྲྭ་སླེབས་སོང་། གོ་པལ་པུར་སློབ་གྲྭ་འདི་ཕྲུ་གུ་ཚང་མ་དེ་བྷ་སི་ཀེ་ཊི་རྩེ་བསྡད་ཤག་གོ་པལ་པུར་གྱི་དེ་ཁོར་ཡུག་དེ་ཚོ་དཔེ་སྙིང་རྗེ་མོ་འདུག་ད་དེ་ད་ཚང་མ་ཤིང་སྡོང་བྱེད་ར། ཨ་ནི་ཁྱིམ་ཐོག་ཧོ་པའི་ས་ཆ། འདི་ཚང་མ་ཁྱིམ་ཚང་རེད་ཤག་འདི་ཁྱིམ་ཚང་དང་པོ་རེད་ཤག་ཁྱིམ་ཚང་དང་པོ། འདི་ཁྱིམ་ཚང་10་པ་རེད་ཤག་འདི་ཁྱིམ་ཚང་10་པ་རེད་ཤག་ཨ་ནི་ཁོར་ཡུག་དེ་ཚོ་དཔེ་ཁྱིམ་ཐོག་ཧོ་དངོས་གནས་ཁོ་ར་གསེར་ཏོག་ཧོ་ཡ། ཁྱིམ་ཐོག་ཧོ་འགྲོ་ཤི་དེ་ཕྲུ་གུ་ཚང་མ་དེ་ཕྱི་ལོགས་ལ་ད་རེས་གཟའ་ཉི་མ་གུང་སེང་རོ། ཁྲ་འབྲུག་རྒྱབ་གཟུགས་པོ་བཀྲུས་བྱས་ལྷོད་ལྷོད་བྱས་དེ་ཤི་དེ་ཕྲུ་གུ་ཚང་མ། ཁྱིམ་ཚང་10་པ་རེད་ཤག་ད། གོ་པལ་པུར་སློབ་གྲྭ་ལ་སླེབས་ཡོད། ཁ་ཆེ་ལ་ད་ད་རེས་དེ་བྱམས་པ་བཀྲ་ཤིས་དང་སྤྱན་སྔ་ལྷ་མོ་གི་བུ་མོ་བསྟན་འཛིན་སྣང་གསལ་གྱི་བར་ཌེ་རེད་བ། སྐྱེས་སྐར་ཉིན་མོ་དེ་རེད། ཨ་ནི་འོ་འདི་གི་ད་ད་རེས་ཁྱིམ་ཚང་ལ་བཏང་དགོས་ལབ་སོང་། ཨ་ནི་ང་ཚོ་དེ་ཁྱིམ་ཚང་ལ་འགྲོ་དེ་ཡོད། ད་ད་ལྟ་ལག་པར་དེ་འཇིགས་མེད་ལག་པར་ཀེག་འཁྱེར་དེ་ཡོད་རེད། བར་ཌེ་སང་ཉིན་ད་ར་མོ་ཏ་རིག་18་བར་ཌེ་ར། ཡིན་ནའི་ད་རིང་བར་ཌེ་བཏང་ཡ་རེད། ཁ་ཆེ་ལ་ན་ཨ་ནི་ད་རིང་གུང་སེང་འཁེལ་འདུག་སང་ཉིན་ཡང་གུང་སེང་ཡོད་མ་ར། ཨ་ནི་བར་ཌེ་བཏང་ཡ་ལ་ཏིས་ཏི་ཆགས་ཀྱི་འདུག་བར་ཌེ་བཏང་ཡ་ལ་ཡང་ཏིས་རྩ་གསུམ་པོ་ད་ཁོ་གཉིས་ཁོ་ཚོ་གུང་སེང་མེད་ན་ད་རིང་ཉི་མ་ཉིན་གང་གུང་སེང་ར་ཡ་གཟའ་ཉི་མ་བྱས་ཨ་ལྷོད་ལྷོད་བྱས་བཏང་ཡ་ཡོད་ར། འོ་འདི་འོ་དེ་བྱམས་པ་བཀྲ་ཤིས་ཁོ་ཚོ་བསྡད་བསྡད་དེ་ཞག་ཕྲུ་གུ་དང་མཉམ་དུ། ནང་ཛི་ཁོ། Happy birthday. མགྱོགས་ཤོག་ཚུར་ཤོག་ཨ་ནི་ཚོ། ད་རེས་ག་རེ་ནང་ཛི་གི་བར་ཌེ། Happy birthday. Happy birthday. Happy birthday to you, Tsering. ཨང་ཀ་ཏིང་ཀ་ཤོག་མེད་ས། ད་ཁོང་ཚོ་དེ་ཨང་ཀ་ཏིང་ཀ་རྩེ་དེ་ཤག་ཁོང་ཚང་མ། ཁོང་ཚོ་ཨིན་འདྲ་རྩེ་ར། ང་ཚོ་སྔོན་མ་སྔོན་མ་དྲན་ཡས་ཅོ་སྙིང་རྗེ། ང་ཚོ་ཆུང་ཆུང་པོ་དེ་ཨིན་འདྲ་མང་པོ་རྩེ་གོ་ར། དེ་དྲན་ཡས་ཅོ་ཁོང་ཚོ་རྩེ་ར། ཅང་ཧོ། ཅང་ཧོ། ཨ་ལེ་ཁ་ལག་བཟོ་གོ་རེད། ཁ་ལག་བཟོ་རོགས་རོགས་པ་ཞིག་ཏེ་ཟེར། གཏུབ་རོགས་རོགས་ད་འདི་རོགས་པ་ཞིག་ཨ་ནི། ག་ག་རེ། ཚོགས་འདུ་སླེབས་དེ་ར་ད་ད། ད་ལྟ་ང་ཚོགས་འདུ་སླེབས་ཡིན་པ། དབུ་མའི་ལམ་ག་ཅེ་ད་འགན་འཛིན་ལྷན་ཚོགས། ད་རེས་ངའི་བུ་མོ་འཁྲུངས་སྐར་ཡིན་ངེས་ཀྱི་དེ་ད་རེས་ཉི་མ་གཅིག་དགོངས་པ་ཞུ་ཡིན་པ་ད་ལྟ་དེ། དེ་རིང་ཡོད་རེད་ཚོགས་འདུ། ཡོད། ད་རེས་ཚོགས་འདུ་ཡོད། འོ་འདུག་ཨ་ལས་ད་ཅི་ཚོགས་འདུ་ལྟ་ཡིན། ད་རེས་ཚོགས་འདུ་སྐྱེ་འདི་རེད། ད་ཕང་ཤན་འགྲོ་རེད། མེན་འདི་ཚོགས་ས། ཚ་བོ་སྡུག་ཅག་བཏང་རེད་ཞུ་ན། ཕ་ཀི། ཕ་ཀི། ད་རེས་སུ་བར་ཌེ་རེད། ཨ་ཅེ་ནང་ཚེ་བར་ཌེ་རེད། གཞས་འཁྲབ་ཡིན་པས་ད་ད། གཞས་འཁྲབ་ཡིན་པས། ག་འཁྲབ་ཡིན་གཞས། པད་མ་ག་འཁྲབ་ཡིན་ལ་ད། ལ་སི་མ་ལ་འཁྲབ་ཡིན་པས་ལ་སི་མ་ལ། གནམ་གཤིས་ཆར་པ་རྒྱག་འགྲོ་བྱེད་འདུག་ད་ཆུ་ལོག་ལ། གནམ་གཤིས་དེ་ལུག་ཚ་སི་མ། དེ་ཆར་པ་རྒྱག་གི་གནམ་ཚང་མ་མ་བི་ཆ་ས་སི་ད་དང་ཆར་པ་རྒྱག་གི་རུ་དེ་དེས་ནི། ཨ་འདི་ཁྱིམ་ཚང་ནང་ལོགས་དེ་ཁྱིམ་ཚང་ཨམ་ལགས་ཁོང་ཚོ་ཁ་ལག་གྲ་སྒྲིག་ཞལ་ལག་ཁྱིམ་ཚང་ཨམ་ལགས་ཁོང་ཚོ་ཨ་ནི་དེ་ཞལ་ལག་གྲ་སྒྲིག་བྱེད་དེ་བཞག་ད། ཁོང་ཚོ་ཁོ་ར་དཀའ་ལས་ཡོད་རྒྱག་བསྡད་འདུག་ད། ཞལ་ལག་ཚང་མ་གྲ་སྒྲིག་བྱེད་དེ་ཅི་ཀན། ཅི་ཀན་བཀྲ་དེ། ཅི་ཀན་བཀྲ་དེ་ཡོད་ན་ཡིན་ཀྱང་། ཤེབ་ད་ཨ་ལ་ཀ་དེ་ཤེབ་ཡིན་པས་ཧ་གོ་ད། ང་ན་ཅི་ཀན་ཞིམ་མདོག་བཀྲ་གི་འདུག་ད་དེ། ཞིམ་མདོག་བཀྲ་དེ་ཤ། ཨ་ནི་ཁ་ལག་ཕལ་ཆེར་རེ་ཌི་བྱེད་ས་ཡིན་ས་རེད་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 ར། རེ་ཌི་བྱེད་ས་ད་ཁ་ལག་འདི་ཚེ་ཚེ་ཀུན་ཤ་ཤ་ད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 ེ། སྤུ་གུ་ནུ་ཚེ་བར་ཌེ་བཏང་ཡ་ལ་ད་ད་ཨེག་སའི་ཊིང་བྱེད་འདི་ཤ་ཚང་མ། གྲ་སྒྲིག་བྱེད་འདི་ཤ་ཨ་འདི། ཨ་འདི། སྤུ་གུ་ཚང་མ་དེ་འཛུལ་འདི་ཤ་ད་ད་ད། ལོ་ཤི་ས། ཨོ་འདི། ཁྱོད་ཚང་མ་རེ་ཌི་རེད་བར་ཌེ་བཏང་ཡ། འདི་ཚང་མ་བི་ཟི་ཤི་ཀར་ཌི་བཟོས་འདི་ཤི་དེ་ཁོང་ཚོ་ནང་ཚེ་ལ་སྤྲད་ཡ་ར། ཚང་མ་ཀར་ཌི་བཟོས་འདི་ཤི་སྙིང་རྗེ། Happy birthday ལ་ཀར་སི་དེ་ཤི་ནང་ཚེ་སྤྲད། ཁོ་རང་ལག་པ་ཡི་ཀར་སི་དེ་ཤི་སྙིང་རྗེ། དེ་ཕྲུ་གུ་ཁ་ཤས་དེ་གློག་མི་འདུག་ད་དེ་ཁོ་རང་གེམ་རྩེ་དེ་ཤི་དེ། ད་སྨོན་ལམ་རྒྱབ་བམ། Happy birthday to you. ད་ཀེག་གཏུབ་ཡིན་ད། ཨ་མ་ལ་ཤུགས་ལ་སྤང་། ཞུ་ད་ཨ་མ་ལ་ཞུ་ད། ཨ་མ་ལ་མདུན་ལ་ཞུ། ནང་སར་ཁ་ཏ་གྱོན་པས། ཤ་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 ཤ། Happy birthday to you. Happy birthday to you. Happy birthday, Tenzin, Tenzin Nangze. Happy birthday to you. Happy birthday. ཨ་མ་ལ་ཤོད་ལ། Happy birthday. Happy birthday, dear Tenzin Nangze. Happy birthday to you. ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཅོག་ལེཊ་ཡོད་ད་ཅ་མ། ཧོ་ར་མ་རེད། ཅོག་ལེཊ་བི་ཅ་ཅ། ཅོག་ལེཊ་ཚེ། ཇུས། ཆིབས། ང་ལོ་ཆུང་དེ་ཨ་ཅག་མ་ཆེ། ལག་པ་གཡས་པ་གནམ་ལ་བཀྱགས་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་བསྐྱོན་ན་ད་ན་ན་ན། ལག་པ་གཡས་པ་གནམ་ལ་བཀྱགས་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་བསྐྱོན་ན་ད་ན་ན་ན། ཧེ་རེ། བཀྲ་ཤིས་པའི་ཉིན་མོ། དོན་གྲུབ་པའི་ཉིན་མོ། ང་ཚོ་ཚང་མ་འཛོམས་ནས་དགའ་བའི་གླུ་ཞིག་ལ་ལེན་ནས་བྲོ་ཞིག་ལ་འཁྲབ་ནས་བདེ་སྐྱིད་སོ་སོ་ལ་སྐྱེལ་ལོ། ལག་པ་གཡས་པ་གནམ་ལ་བཀྱགས་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་བསྐྱོན་ན་ད་ན་ན་ན། གཡས་ལ་གོམ་པ་གཅིག་གཉིས། གཡོན་ལ་གོམ་པ་གཅིག་གཉིས། གཡས་ལ་སྐོར་ར་གཅིག་གཉིས། གཡོན་ལ་སྐོར་ར་གཅིག་གཉིས། ལག་པ་གཡུག་རྐང་པ་གཡུག་ལག་པ་གཡུག་རྐང་པ་གཡུག་བཀྲ་ཤིས་ཞག་དྲུག་གཅིག་གཉིས་ལ་གསུམ་གསུམ། གཅིག་གཉིས། གཡོན་ལ་གོམ་པ་གཅིག་གཉིས། གཡས་ལ་སྐོར་ར་གཅིག་གཉིས། གཡོན་ལ་སྐོར་ར། ཡ་སྣང་མཛེས་བའི་ད་ང་ཚོ་འགྲོ་ཡིན་ལོ། རྒྱལ་མོ་ཤོར་ན་ང་ལེན་ཡ་བྱུང་མ། ད་ལོག་འགྲོ་གི་ཡོད། ད་སྣང་མཛེས་བར་ཌེ་བཏང་ས་ཡིན་པ། ཁྱིམ་ཚང་ལ་དཔེ་ཡག་པོ་བྱུང་སོང་ད་རེས་བར་ཌེ། ཁྱིམ་ཚང་ཨ་མ་ལགས་ཀྱིས་ཞལ་ལག་དཔེ་ཡག་པོ་བཟོས་ཤག་ད་ད་རེས་བར་ཌེ་ལ། འོ་ནི། ད་ལོག་འགྲོ་གི་ཡོད་དེ་ཆར་པ་ཡོད་ཀྱག་ད་རེས།